གོང་དུ་མ་རེད་ཟེར་ན་མདའ་གི་རེ་རེ་ནི་མ་རེད། འོ་ན་མདའ་གི་གོང་མ་རེད་ཟེར་ན་ཏོ་ཏོ་ཏོ། ཏོ་ཏོ་ནི་ག་རེ་འདུག་ག་རེ་འདུག་མ་རེད། མ་རེད། ང་ཁ་རེ་ཟེར་གི་དེ་མ་རེད། ཁོ་ནི་དེ་ཐད་ཀར་རང་ཐད་ཀར་དེ་ག་རེད་བ། མ་གཏོགས་ཚོགས་པ་ཀུན་མིན་ན་ཟེར་དེ་ནི་ཅིག་མ་རེད་བ། མ་རེད་བ། མདའ་གི་ཡོད་ན་ཡོད་ནི་ས་ཆ་ཡིན་དགོས། མ་ཡིན་ཟེར་བ་དེ། ཐར་བ་གཏོང་ལུགས་ཤིག་རེད། ད་རེད་དེ་རེད། འོ་ནི་ཐར་བ་གཏོང་ལུགས་ཅིག་རེད་རེད་བ། མཐའ་བཞི་འགོག་པའི་རིགས་པ་དང་། རེད་རེད་རེད། དེ་མ་གཏོགས་མཐའ་བཞི་འགོག་པའི་རིགས་པ་རེ་རེ་ནི་དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡིན་སོང་གི་རེད་བ། རེད་ད། རེད་ད། ཆུ་མ་ཡིན་མེ་མིན་རླུང་མིན་ནམ་མཁའ་མིན་ས་མ་ཡིན་ཟེར་བ་དང་ཙམ་ཙམ་གྱི་རྣམ་པ་ཅན་གྱི་རིགས་པ་མ་རེད་ཟེར་བ་རེད། རིགས་པ་དེ་མ་ཡིན་ཟེར་དེ་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡོད་མ་རེད། ཆུ་མ་ཡིན་ཟེར་བ་དང་ཆུ་མ་ཡིན་ཟེར་བ། ཆུ་མ་ཡིན་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཧ་ཅང་ཐལ་ཡ། ཨ་མ་ཐང་གི་རིགས་ལ་སྡེ་ཚན་ཕྱིར། རྟགས་མ་གྲུབ། སྡེ་ཚན་པ་རྟགས་མ་གྲུབ་མཁན། ཨ་ཡིན་ན་འདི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 ། གང་ལྟར་ད་ཡ་རྟགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པར་འཛིན་པའི་འཛིན་པ་དེ་ལ། ཡ། རྙེད་རྒྱུ་ཡོད་པར་འཛིན་པའི་འཛིན་པ་ཀུན་བཏགས་དེ། ཡ་གྲུབ་མཐའ་དབུ་མའི་རྒྱུད་ལ་མེད་ཐལ། ཅི་ཕྱིར། རྙེད་རྒྱུ་ཡོད་པར་འཛིན་པའི་འཛིན་པ་དེ་ལ། ད་ཡུལ་ནི་ཟིག་གོ། རྙེད་རྒྱུ་ཡོད་པར་འཛིན་པའི་འཛིན་པ་དེ་ལ། ལག་རྩལ་དང་ལྟེབ་ཆ་རུ་ཡ་གྲུབ་མཐའ་དབུ་མའི་རྒྱུད་ལ་ཡོད་ཕྱིར། ཆ་མ་བྱུང་། གྲུབ་མཐའ་དབུ་མའི་རྒྱུད་ལ་ཆ་ཚང་ཚར་རེད། ཅི་ལ་ད་ཡིན་ད་ཡིན་ད་ཡིན་ག་རེ་ཡིན་ད། སློབ་དཔོན་ལེགས་ལྡན་གྱིས་ལྟ་བའི་རྒྱུད་ལ་ཟེར། གང་ལྟར་རྟགས་དོན་བཙལ་ནས་རྙེད་པར་འཛིན་པའི། ཡ་འཛིན་པ་ཀུན་བཏགས་ཡོད་ཕྱིར། ཆ་མ་བྱུང་། དེ་འདྲའི་གི་དེ། བདག་ཏུ་འཛིན་པའི་འཛིན་པ་ཀུན་བཏགས་དེ། ད་ཉོན་ན། དེ་འདྲའི་བདག་ཏུ་འཛིན་པའི་བདག་འཛིན་ཀུན་བཏགས་དེ། ཡ་གང་ཟག་དེ། རྟགས་ཀྱི་ངོས་ནས་ཡོད་པར་བཟུང་བ་ཡིན་ཕྱིར། ཁྱབ་ལོ། རྟགས་ཀྱི་ངོས་ནས་ཡོད་པར་བཟུང་ཟེར་རྟགས་ཀྱི་དེ། ཡ་རྟགས་ཀྱི་ནང་གི་དེ་རྒྱག་དགོས་ཕྱིར། རྟགས་མ་གྲུབ། མ་དགོས་ན་དེ་འདྲའི་གི་སློབ་དཔོན་གྱི་ལེགས་ལྡན་འབྱེད་ཀྱི་རྒྱུད་ཀྱི་ཟེར། འཛིན་པ་ཀུན་བཏགས་དེ། རྟགས་ཀྱི་ངོས་ནས་གང་ཟག་ཡོད་པར་བཟུང་བའི་རྟགས་ཀྱི་དེ། ཡ་རྣམ་ཤེས་རྒྱག་རྒྱུ་མ་ཡིན་ན། མ་རེད། དེ་ལས་རྒྱག་རྒྱུ་མེད་ཕྱིར། རྟགས་མ་གྲུབ། ཡ། རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས་ཡོད་པར་བཟུང་བ། མ་རྟེན་ལས་བཏགས་པའི་གདགས་གཞི། གདགས་གཞིའི་ངོས་ནས་ཡོད་པར་བཟུང་ཟེར་ན་རྟེན་ནས་བཏགས་པའི་གདགས་གཞི་རེད། གདགས་གཞི་ཟེར་ན་ཚིག་ཙམ་རེད། རྟེན་ནས་བཏགས་པའི་གདགས་གཞི་དེའི་ངོས་ནས་ཡོད་པར་བཟུང་བ་ཡིན་ཙང་གདགས་གཞིའི་ངོས་ནས་ཡོད་པར་བཟུང་ཟེར། ཡིན་ན་ཡང་རྟེན་ནས་བཏགས་པའི་གདགས་གཞི་དོན་ཡིན་པ་དེ་གདགས་གཞི་མ་རེད། དེ་རྩ་བའི་ཞིབ་ཆ་གཅིག་རེད། ཁྱོད་མར་སོང་ཚོ་ལ་རྒྱག་མི་འདུག་སྐར་མ་1-2་ལ་ཐུག་སོང་། ད་རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས་ཡོད་པར་བཟུང་བ་དེ། དེའི་གི་རེད་བ། རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས་ཡོད་པར་བཟུང་དེའི་གི་གདགས་གཞི་དེ། རྣམ་ཤེས་རྒྱག་རྒྱུ། ཤི་མི་ཤི། ཆ་མ་བྱུང་། རྣམ་ཤེས་ངོས་ནས་ཡོད་པར་བཟུང་བ། ཤི་མི་ཤི། ཆ་མ་བྱུང་། རྣམ་ཤེས་ངོས་ནས་ཡོད་པར་བཟུང་བ་དེ་གདགས་གཞིའི་ངོས་ནས་ཡོད་པར་བཟུང་བ། རྟགས་མ་གྲུབ། རྟགས་མ་གྲུབ། ས་གདགས་གཞིའི་ངོས་ནས་ཡོད་པར་བཟུང་བ། གདགས་གཞི་མར་ཟེར་ས་དེ་རེད། གདགས་གཞིའི་ངོས་ནས་མར་ཟེར་ཡོད་པར་མ་བཟུང་སྟེ་རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས། རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས་ཡོད་པར་བཟུང་བ། རྟེན་ནས་བཏགས་པའི་གདགས་གཞིའི་ངོས་ནས་ཡོད་པར་བཟུང་ཞིང་། སློབ་དཔོན་ལེགས་ལྡན་འབྱེད་ལྟར་དུ། དོ། ཁོ་སེམས་གདགས་གཞིའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་མེད། ཤར། ཁོང་ལྔ་བོ་ཚིག་གསུམ་དེ་ལྟར། ཁོང་ལྔ་བོ་ཚིག་གསུམ་དེ་ག་ལ་ཡང་མི་འཛིན་པ་ཆོས་ཅན།